པའི་རྣམ་པ་ཀུན་ཏུ་དགེ་བ་ཅིག་རེད་ཤག་དེ་འདྲས་ཀྱི་བློ་ཅིག་སྐྱེ་ཡོང་དུས་ཙང་ནས་རང་ཉིད་སེམས་ལ་ཡག་པའི་ཅིག་སྤྲོ་སྣང་སླེབས་ཡག་སྤོབས་པ་སླེབས་ཡག་ཡིད་ཆེས་སླེབས་ཡག་དེ་འདྲ་ཅིག་གི་འོག་ནས་སུ་དང་འགྲོགས་དགོས་བྱུང་ན་ཡང་དཔེར་ན་འདུག་ག་ཅིག་ཕན་སེམས་ཅིག་འདུག་སྐྱེས་པ་ཡིན་ན་ཕན་སེམས་སྐྱེ་སའི་ཡུལ་དེ་དང་སོ་སོ་ཉེ་པོ་ཆགས་ཡོང་གི་རེད་བ། གནོད་སེམས་ཤིག་སྐྱེས་པ་ཡིན་ན། གནོད་སེམས་སྐྱེ་སའི་ཡུལ་དེ་དང་རང་ཉིད་ཐག་རིང་འགྲོ་འདུག་བ། རེད་བ། བྱས་ཙང་ང་ང་ཟེར་ནས་པས་རང་གཅེས་འཛིན་སྒང་བསྡད་པ་ཡིན་ན་གཞན་ལས་ཐག་བསྲིང་གི་འདུག་བ། གཞན་དེ་དག་ཀྱང་རང་དང་གཅིག་པ་རེད་ཟེར་ནས་ཏོག་ཙམ་ཕར་ཕྱིན་པ་ཡིན་ན་ཉེ་པོ་ཆགས་ཡོང་གི་འདུག་བ། ཇི་ཙམ་གྱིས་ཅིག་ཐག་རིང་ཙམ་བསྡད་པ་དེ་ཚོད་ཀྱིས་ཕན་ཚུན་ཡིད་ཆེས་མེད་པ། དོགས་པ་ཟ་ཡག་དོགས་པའི་རྐྱེན་པས་འཇིགས་སྣང་སླེབས་ཡག་འཇིགས་སྣང་གི་རྐྱེན་པས་ཁོང་ཁྲོ་སླེབས་ཡག་ཨེ་ནི་མི་བདེ་བ་ཡོང་ཡག་འཁྲུག་བསྡད་ཡག་དེ་རིགས་ཡོང་གི་རེད་བ། སྙིང་ཉེ་བའི་བློ་བྱེད་པ་ཡིན་ན་ཕྲག་དོག་སྐྱེ་ཡག་མི་འདུག་ག་འགྲན་སེམས་སྐྱེ་ཡག་མི་འདུག་ག་ཕལ་ཆེར་ང་རྒྱལ་སྐྱེ་ཡག་ཕལ་ཆེར་ཡོང་མ་རེད། གཞན་ལས་མཆོག་ཡིན་བསམ་པའི་ང་རྒྱལ་ཕལ་ཆེར་སྐྱེ་མ་རེད། ཨ་ནི། ཅིག་བརྣབ་སེམས་ཕལ་ཆེར་རེད། བརྣབ་སེམས་གནོད་སེམས་ཕལ་ཆེར་ཡོང་མ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་གཞན་ལ་གཅེས་པའི་བློ་དེ་ཡོད་པ་ཡིན་ན་ཁོ་ཉེས་པ་དེ་མང་པོ་ཅིག་རང་བཞིན་ཁེགས་འགྲོ་ཡ་ཅིག་ཨ་ནི་ཕན་ཚུན་ཡིད་ཆེས་ཡོང་ཡ། ཡིད་ཆེས་བྱུང་ན་ཚང་མ་གཉེན་དུ་འགྱུར་བསྡད་མཁན། བྱས་ཙང་ཀ་གཞན་ལ་གཅེས་པའི་བསམ་པ་ཡོད་ན་སྣང་སྲིད་གཉེན་ལ་འཁོར་ཐུབ་ཡ་ཅིག་གཞན་ཡལ་བར་དོར་ནས་རང་གཅིག་པུ་བསམ་བསྡད་པ་ཡིན་ན་སྣང་སྲིད་དགྲ་ལ་བཞག་བསྡད་ཡ། འདུག་ག་འདུག་བསམ་གཏོང་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་གི་ཐོག་ནས་སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་བདེ་བ། ལུས་བདེ་བའི་ཐོག་ནས་ཨ་ནི་ཚེ་རིང་བ་ཡོང་གི་རེད་བ། དེ་ལས་བྱ་ཆོག་འདུག་ག་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ད་སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་པ་འདི་འདྲ་གི་ཐོག་ནས་ད་དབུལ་བ་སེལ་ཡ་ཡོང་གི་རེད་ལ། ཁོ་འཕྲལ་དུ་ཡིན་པ་ཡིན་ན་ཡང་ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་དང་འབྲེལ་བའི་ཐོག་ནས་གྲོགས་པོ་མང་པོ་ཡོང་གི་རེད། གཉེན་ཉེ་དུ་ག་ཟེར་བ་རེད། གཉེན་བཤེས་མང་པོ་ཡོང་། གཉེན་བཤེས་ཟེར་བ་རེད། ད་གང་ལྟར་གྲོགས་པོ་མང་པོ་ཡོང་བསྡད་ཀྱི་རེད། མཛའ་བཤེས་མང་པོ་ཡོང་བསྡད་ཀྱི་རེད། ཅིག་དེ་འདྲ་གི་ཐོག་ནས་ཁོ་འཕྲལ་དུ་ཡིན་ན་ཡང་ཅིག་གི་མཐུན་རྐྱེན་སློང་ས་རུ་ཅིག་དང་འབྲེལ་ས་རུ་ཅིག་ཁོ་ཡོང་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། ཨ་ནི་འཕྲལ་དུ་ཡིན་པ་ཡིན་ན་ཡང་ཇི་ཙམ་གྱིས་ད་རང་ད་ཁ་སང་ཞུས་པ་ནང་བཞིན་རེད། ཇི་ཙམ་གྱིས་སེམས་སྐྱིད་པ་དེའི་ཚོད་ཀྱིས་ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་ཆ་སྙོམས་པའི་རྐྱེན་གྱིས་ནད་གསར་པ་མི་ཡོང་། ནད་རྙིང་པ་དེ་ཚོ་གྲས་དེ་དྲག་འགྲོ་ཡ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། གཞན་ལ་སྦྱར་ན་ནི། སྲིད་པ་འཁོར་བའི་ལམ་ལ་ཡ་ཐོག་མ་མེད་པ་ནས་འཁྱམས་ཤིང་ད་དུང་ཡིན་ན་ཡང་མཐའ་མཐོང་ཡ་མེད་པ་བྱས་ནས་འགྲོ་བསྡད་མཁན་གྱི་ཉམ་ཐག་པའི་འགྲོ་བ་རྣམས་ལ་ཡ་ཅིག་མ་གཅིག་པའི་བུ་ལ་བརྩེ་བ་ནང་བཞིན་ཅིག་གི་རྒྱུ་མེད་པ་ཡང་གཅིག་ཏུ་བརྩེ་བའི་བློ་དེ་འདྲ་ཅིག་གི་ཁོ་ད་སྐྱེ་ཡོང་དུས་ཙང་ནས་གཞན་དག་དེ་དེ་གི་བརྟེན་ས་རུ་ཆགས་ཡོང་གི་འདུག་ག་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ད་དེ་གི་ངལ་གསོ་བྱེད་སའི་ལྗོན་ཤིང་གི་ཚོད་རུ་ཆགས་ཀྱི་རེད། རང་ཉིད་ལ་ཆ་བཞག་ན་ཡང་ད་ལྟ་ལས་ཉོན་གྱི་གཞན་དབང་དུ་སོང་ནས་འཁོར་བ་ཐོག་མ་མེད་ནས་དུས་ད་ལྟ་བར་དུ་ལས་ཉོན་གྱི་ཚེ་གཡོག་བྱས་བྱས་ང་ཚོ་བསྡད་བསྡད་ཡོད་རེད་དེ། ཡིན་ནའི་ལུས་པོ་ཨེ་ནི། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོའི་ཁུར་དང་བཅས་ཏེ་རེད་དེ། བཅས་ཏེ་ཡོད་རེད་དེ། ཡིན་ནའི་སེམས་ཀྱི་ཅིག་མྱང་འདས་ཀྱི་བློ་རུ་ཅིག་ག་ལ་གང་འཚམ་གྱི་བློ་རུ་ཆགས་ནས། ཅིག་ཨེ་ནི་གཞན་དོན་འབའ་ཞིག་བསམ་ཡག་ཅིག་དང་བདག་མེད་པའི་ལྟ་བ་རུ་ཅིག་གི་ཏོག་ཙམ་གོ་བ་བརྗོད་པ་ཡིན་ན། ལུས་དང་ཨེ་ནི་ཁ་ཤོག་རུ་བི་གའི་ཉེར་ལེན་གྱི་ཕུང་པོས་དུབ་ནས་བསྡད་ཡོད་རེད་དེ། ཡིན་ནའི་སེམས་ལ་ཡ་ཅིག་གི་མྱང་འདས་ཀྱི་བློའི་བཟོ་རུ་ག་ལ་གང་འཚམ་ཅིག་ཡོང་ཡག་ཅིག་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྲིད་པའི་ལམ་དུ་འཁྱམས་ཤིང་དུབ་ནས་དུས་ད་ལྟ་བར་དུ་ཕྱིན་པ་རེད་དེ། ཡིན་ནའི་ངལ་གསོ་སྟེར་མཁན་གྱི་བཟོ་རུ་ཅིག་བྱང་ཆུབ་སེམས་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན།